ཡ་ད་སློབ་ཚན་དེ་ས་བཅད་བདུན་པ་ཆོས་དེའི་ཡུལ་ཅན་རེད་འདུག་བ། ས་བཅད་དེ་ཡིས་བསྡུས་པའི་རྩ་བ་བྱས་པ་ཡིན་ན་རྩ་བ་ཤོ་ལོ་ཀ་གསུམ་དང་ཚིག་རྐང་གཉིས་ཡོང་གི་འདུག་བ། འདུག་སེ། ད་བདུན་པ་ཆོས་དེ་ཡི་ཡུལ་དུ་འགྱུར་བ་བཤད་པ་ནི། འདིར་ཡུལ་ཆོས་ཐམས་ཅད་ནི་རྣམ་པ་16ཏུ་འདོད་དེ། ཁམས་གསུམ་ན་སྤང་བྱ་རིགས་ལྔ་ལྔ་དང་ཟག་པ་མེད་པའོ། ཡུལ་ཅན་ཡང་སེམས་ཐམས་ཅད་ཀྱང་རྣམ་པ་16པོ་དེ་དག་འདུས་སོ་གསུངས། ད་འདི་ག་ཐོག་ལ་བྱས་ན་ཆོས་དེའི་ཡུལ་ཅན་ཟེར་དུས་ག་ལ་ཡུལ་16དང་ཡུལ་ཅན་16བཞག་དགོས་ཀྱི་རེད་བ། བྱས་ན་དང་པོ་དེ་བློ་ལ་ངེས་པ་བྱེད་དགོས་རེད། ཡུལ་16ག་རེ་ཟེར་དུས་ཁམས་གསུམ་གྱི་སྤང་བྱ་རིགས་ལྔ་ལྔ། དཔེར་ན་འདོད་པ་ལ་བྱས་པ་ཡིན་ན། འདོད་པའི་སྤང་བྱ་རིགས་ལྔ་ཡོད་རེད། ང་ཚོ་ཡང་ཀུན་འགྲོ་ག་དུ་འགྲོ་ཚར་བ། ཀུན་འགྲོ་ནང་གི་སྤང་བྱ་རིགས་ལྔ་ཆ་ལ་ཡང་ཅིག་ཅར་དུ་དམིགས་ནུས་ཀྱི་རེད་གསུང་གི་ཡོད། དེ་ལྟར་སྤང་བྱ་རིགས་ལྔ་ཆ་ག་རེ་ཟེར་དུས། སྤང་བྱ་མཐོང་སྤང་བཞི་དང་སྒོམ་སྤང་གཅིག་དེ་རེད་བ། འདོད་པའི་སྡུག་བསྔལ་མཐོང་སྤང་ཀུན་འབྱུང་མཐོང་སྤང་འགོག་པ་མཐོང་སྤང་ལམ་མཐོང་སྤང་བཞི་གཅིག་ཨ་ནི་སྒོམ་སྤང་གཅིག་ནི་ལྔ་གཅིག་ད་འདོད་པ་ལ་ལྔ་ཡོད་པ་ནང་བཞིན་གཟུགས་ཁམས་དང་གཟུགས་མེད་ལ་ལྔ་ལྔ་ཡོད་དུས། ལྔ་གསུམ་15ཐམ་པ་བྱེད། ད་དེ་སྒང་ལ་ཡང་ཟག་མེད་ཡང་བརྒྱབ་པ་ཡིན་ན་འོ་ཡུལ་16པོ་དེ་རེད། ཟག་མེད་བརྒྱབ་སོང་ན་ཡུལ་16རེད་བྱེད། ད་ཡུལ་ཅན་16ག་རེ་དེ་དག་ལ་དམིགས་པའི་གི་རྣམ་ཤེས་16ཡོད་རེད་བ། ཅི་ད་ཡུལ་ཅན་རྣམ་ཤེས་16ཡོད་ཨ་ཡིན་སོང་ཙང་། སྤང་བྱ་16པོ་དེ་དག་ལ་དམིགས་པའི་གི་ད་སྤང་བྱ་16ཟེར་ཡ་མི་འདུག་སྤང་བྱ་15ཡོད་རེད། ཟག་མེད་བྱས་པའི་16ཡོད་ཙང་དེ་དག་ལ་དམིགས་པའི་གི་ཡུལ་ཅན་རྣམ་ཤེས་16ཡོད་རེད་བ། འོ་ད་དེ་ཡུལ་ཅན་16ད། ཡུལ་16པོ་དེ་ཁྱེར་ནས་ཡུལ་ཅན་16ག་འདྲ་ག་འདྲ་གི་ཡུལ་དུ་བྱེད་ཀྱི་རེད་ཟེར་ད་སྐད་ཆ་དེ་དོགས་གཅོད་ཡོང་གི་རེད་བ། འོ་ད་དེ་རེད་ཤག་ད་ཡུལ་ཅན། འོ་ད་དེའི་ཕྱིར་ཆོས་དུ་ཞིག་གིས་སེམས་གང་གི་ཡུལ་དུ་འགྱུར་བ་ཤེས་ན་དམིགས་པའི་སྒོ་ནས་རྒྱས་པར་ཤེས་པར་འགྱུར་བའི་ཕྱིར་དེ་དཔྱད་དོ། ད་བྱས་ན་ཡུལ་16པོ་དེ་ཁྱེར་ནས་ཡུལ་ཅན་16པོ་སེམས་ག་རེ་ག་རེ་ཡུལ་དུ་བྱེད་པ་བྱེད་ཐུབ་ཀྱི་ཡོད་མེད་དེ་བྱས་པ་ཡིན་ན་དེ་སྒང་ལ་ནི་དམིགས་ནས་རྒྱས་ཀྱི་ཡོད་མེད་སྐོར་ད་དུ་དོགས་གཅོད་གནང་གི་ཡོད་རེད་བ། འོ་ད་དམིགས་པའི་སྒོ་ནས་རྒྱས་ཚུལ་སྐོར་ལ་དོགས་གཅོད་བྱེད། ད་འདི་ལ་ཡང་། རྩ་བ་གཅིག་ཡོད་རེད། སྡུག་བསྔལ་རྒྱུ་མཐོང་གོམས་པ་ཡིས། སྤང་བྱ་འདོད་ཁམས་ལས་སྐྱེས་པ། རང་གི་བསོད་ནམས་གཟུགས་གཏོགས་ཀྱི། དྲི་མེད་རྣམ་ཤེས་སྤྱོད་ཡུལ་ནོ། ད་འདོད་པ་ནང་ལོགས་ལ་ཡང་། སྡུག་བསྔལ་ཟེར་དུས་སྡུག་བསྔལ་མཐོང་སྤང་བྱེད། ཡུལ་16ནང་ལ་སྡུག་བསྔལ་མཐོང་སྤང་དང་། རྒྱུ་ཟེར་དུས་སྒང་ལ་ཡང་ཀུན་འབྱུང་མཐོང་སྤང་བྱེད། ཨ་ནི། གོམས་པ་ཡིས་སྤང་བྱ་ཟེར་དུས་སྒང་ལ་ཡང་། སྒོམ་སྤང་བྱེད། ད་འདོད་པའི་ནང་ལ་བྱེད་པ་འདོད་པའི་ཡུལ་16ནང་ལ་འདོད་པའི་སྡུག་བསྔལ་མཐོང་སྤང་ཀུན་འབྱུང་མཐོང་སྤང་འདོད་པའི་སྒོམ་སྤང་གསུམ་པོ་དེ་ཁྱེར་ནས། ད་རྣམ་ཤེས་16ག་ཚད་ཡུལ་དུ་བྱས་པ་རེད་ཟེར་ན། འདོད་ཁམས་ལས་སྐྱེས་པ་རང་གི་གསུམ་དང་ཟེར་དུས་སྒང་ལ་ཡང་། འདོད་པའི་གི་སྤང་བྱ་གསུམ་པོ་དེ་རང་གི་གསུམ་གྱི་རང་གི་ད་འདོད་པའི་གི་རྣམ་ཤེས་གསུམ་གྱི་སྤྱོད་ཡུལ་རེད། འདོད་པའི་རྣམ་ཤེས་གསུམ་ག་རེ་ཟེར་དུས། སྡུག་བསྔལ་མཐོང་སྤང་གི་དངོས་རྒྱུ་རྣམ་ཤེས། ད་སྡུག་བསྔལ་མཐོང་སྤང་གི་རྣམ་ཤེས་དང་ཀུན་འབྱུང་མཐོང་སྤང་གི་རྣམ་ཤེས་དང་ཨ་ནི་སྒོམ་སྤང་གི་རྣམ་ཤེས་གསུམ་གྱི་སྤྱོད་ཡུལ་རེད། རང་གི་གསུམ་དང་ཁོ་ཚོ་གསུམ་པོ་དེ། འོ་ད་འདུག་སེ་བྱེད། གཟུགས་གཏོགས་ཀྱི་ལབ་དུས་སྒང་ལ་ཡང་། གཟུགས་སུ་གཏོགས་པའི་གི་སྒོམ་སྤང་རྣམ་ཤེས་ཡོད་བ། གཟུགས་སུ་གཏོགས་པའི་སྒོམ་སྤང་རྣམ་ཤེས་ཀྱི་སྤྱོད་ཡུལ་ཆགས་ཀྱི་རེད། ག་རེ་ཟེར་དུས། གཟུགས་སྤང་གཟུགས་སུ་གཏོགས་པའི་སྒོམ་སྤང་རྣམ་ཤེས་ག་རེ་ཟེར་དུས། ཉེར་བསྡོགས་ཡོད་རེད། ཉེར་བསྡོགས་ཀྱི་འོག་མ་ལ་རགས་པ་བཏགས་དགོས་རེད། བྱས་ན་རྣམ་ཤེས་དེ་དམིགས་ཀྱི་ཡོད་རེད་བ། བྱས་ན་དེ་ཡིན་སོང་ཙང་། འདོད་པའི་སྡུག་བསྔལ་མཐོང་སྤང་ཀུན་འབྱུང་མཐོང་སྤང་། ཨ་ནི་འདོད་པའི་སྒོམ་སྤང་། གསུམ་པོ་དེ། གཟུགས་སུ་གཏོགས་པའི་སྒོམ་སྤང་རྣམ་ཤེས་ཀྱི་སྤྱོད་ཡུལ་གཅིག་བཞི་ཐམ་པ་རེད་ཚར་སོང་། ཨ་ནི་དྲི་མེད་རྣམ་ཤེས་ཀྱི་སྤྱོད་ཡུལ་རེད། དྲི་མེད་རྣམ་ཤེས་ཟེར་དུས་ད་ང་ཚོ་ཆོས་ཤེས་དང་ཆོས་བཟོད་ཡོད་རེད་བ། བྱས་ན་འདོད་པའི་གི་སྡུག་བསྔལ་མཐོང་སྤང་དང་ཀུན་འབྱུང་མཐོང་སྤང་དང་སྒོམ་སྤང་གསུམ་པོ་ལ་དམིགས་པའི་ཆོས་ཤེས་དང་ཆོས་བཟོད་ཡོད་ཨ་ཡིན་སོང་ཙང་། བྱས་ན་ཟག་མེད་རྣམ་ཤེས་ཡུལ་དུ་འཇོག་དགོས་རེད་བ། བྱས་ན་དེ་ཡིན་སོང་ཙང་། འདོད་པའི་གི་སྡུག་བསྔལ་མཐོང་སྤང་ཀུན་འབྱུང་མཐོང་སྤང་སྒོམ་སྤང་བཞི་པོ་དེ་ཡུལ་གསུམ་པོ། སྒོམ་སྤང་གསུམ་པོ་དེ་ཡུལ་གསུམ་པོ་དེ། ཨ་ནི་རྣམ་ཤེས་ག་ཚད་ཡུལ་དུ་འཇོག་གི་རེད། རྣམ་ཤེས་ཡུལ་ཅན་རྣམ་ཤེས་16གི་ནང་ལོགས་ལ་ཡང་རྣམ་ཤེས་ལྔ་ཡི་ཡུལ་དུ་འཇོག་གི་རེད་གསུང་གི་འདུག་འོ་ད་འདུག་སེ། ད་ཁྱེད་ཚོས་མར་ཀློག་བཞག་འགྲིག་གི་འདུག་དེ་དེ་ལ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་མཐོང་སྤང་དང་གཉིས་བྱས། ལམ་གོམས་པ་ཡིས་སྤང་བར་བྱ་བའི་སྤང་བར་བྱ་བ་ཟེར་དུས་སྒོམ་སྤང་དེ་བྱས། འོ་དེ་གསུམ་པོ་དེ་འདོད་པའི་ཁམས་ལས་སྐྱེས་པ། འདོད་པའི་ཁམས་ལས་སྐྱེས་པ་ཡིན་ན་འདོད་པ་རང་གི་སྡུག་བསྔལ་མཐོང་སྤང་ལ་སོགས་པ་གསུམ། གསུམ་དང་ད་གསུམ་གྱི་རྣམ་ཤེས་ཀྱི་སྤྱོད་ཡུལ་རེད་གསུང་གི་རེད་བ། གཟུགས་སུ་གཏོགས་པའི་སྒོམ་སྤང་གཅིག་དང་ཟེར་དུས་བྱས་ན། གཟུགས་སུ་གཏོགས་པའི་སྒོམ་སྤང་རྣམ་ཤེས་ཀྱི་སྤྱོད་ཡུལ་གཅིག་བཞི་བྱས། དེ་ནས། དྲི་མ་མེད་པའི་ཆོས་ཤེས་དང་ནི་ཆོས་ཤེས་ཕྱོགས་དང་མཐུན་པའི་རྣམ་ཤེས་ལྔ་ཡི་སྤྱོད་ཡུལ་དུ་འགྱུར་རོ། ད་ད་གིན་ལ་ཡ་དེ་བྱས། འདོད་པའི་སྡུག་བསྔལ་མཐོང་སྤང་དང་། ཀུན་འབྱུང་མཐོང་སྤང་དང་། སྒོམ་སྤང་། ཡུལ་གསུམ་པོ་དེ། རྣམ་ཤེས་ཡུལ་ཅན་རྣམ་ཤེས་16གི་ནང་ལ་ག་ཚད་ཡུལ་དུ་འཇོག་གི་རེད་ཟེར་ན་ད་རྣམ་ཤེས་ལྔ་གི་སྤྱོད་ཡུལ་འཇོག་གི་རེད། འོ་ན་དེ་བྱས། ད་གཟུགས་ཁམས་ལ་རེད་བྱ། ད་གཟུགས་ཁམས་ལས་སྐྱེས་རང་གི་དང་། འོག་སོགས་གོང་གི་དྲི་མེད་ཀྱིའང་ཟེར་ཏེ། ད་གཟུགས་ཁམས་གཏོགས་པའི་ད་གིན་སྐྱེས་པ་ཞིག་གཟུགས་ཁམས་ཀྱི་ཡང་སྡུག་བསྔལ་མཐོང་སྤང་ཀུན་འབྱུང་མཐོང་སྤང་། གཟུགས་ཁམས་ཀྱི་སྤང་བྱ་རིགས་ལྔ་ནི་སྒོམ་སྤང་གསུམ་པོ་སྦྱོར་བ་དེ། ཡུལ་ཅན་རྣམ་ཤེས་16ནང་ལ་ག་ཚད་ཡུལ་དུ་འཇོག་གི་རེད་ཟེར་ཏེ། རྣམ་ཤེས་བརྒྱད་ཀྱི་ཡུལ་དུ་འཇོག་གི་རེད། རྣམ་ཤེས་བརྒྱད་ག་རེ་ཟེར་ན། སྒོམ་སྤང་ལས་སྐྱེས་རང་གི་དང་ཟེར་ཏེ། རང་གི་ད་གིན་གོང་དུ་ཞུས་པ་ནང་བཞིན་རང་གི་རྣམ་ཤེས་གསུམ། ཀུན་འབྱུང་དོགས་སྤང་གི་རྣམ་བཤད་དང་། སྡུག་བསྔལ་དོགས་སྤང་གི་རྣམ་བཤད་དང་། སྒོམ་སྤང་གི་རྣམ་བཤད་གསུམ་གྱི་ཡུལ་དུ་གྱུར་པ་བྱས། འོག་གསུམ་ཟེར་དུས་ག་ལས་འོག་མ་འདོད་པའི་གི་རྣམ་བཤད་གསུམ་གྱི་ད་ག་རང་ཡུལ་གྱུར་པ་རེད། གོང་གཅིག་ཟེར་དུས་ག་ལས་ད་གིན་ལབ་པ་ནང་བཞིན་བྱས་ནས་གཟུགས་མེད་ཀྱི་སྒོམ་སྤང་རྣམ་བཤད་གཅིག་གི་ཡུལ་དུ་གྱུར་པ་རེད། བདུན་རེད་ད་སོང་། ད་ད་ག་ནང་བཞིན་གྱི་གཟུགས་ཀྱི་སྤང་བྱ་གསུམ་པོ་དེ་ཡང་ཡུལ་གསུམ་པོ་དེ་ཡང་ཁོ་དྲི་མེད་རྣམ་ཤེས་གཟུགས་ཀྱི་ཡིན་སོང་ཙང་རྗེས་གཟུགས་དང་རྗེས་ཤེས་ཀྱི་སྤྱོད་ཡུལ་གྱུར་གྱི་ཡོད་པ་ཡིན་སོང་ཙང་ཟག་མེད་ཀྱི་རྣམ་ཤེས་ཡུལ་གྱུར་གྱི་འདུག་བྱས་ཙང་དེ་ཡིན་སོང་ཙང་གཟུགས་ཁམས་ཀྱི་གཏོགས་པའི་ཡུལ་སྤང་བྱ་གསུམ་པོ་དེ་ཡུལ་ཅན་རྣམ་ཤེས་16་ནང་ལ་ག་ཚད་ཡུལ་དུ་གྱུར་གྱི་རེད་ཟེར་ན་རྣམ་ཤེས་བརྒྱད་ཀྱི་ཡུལ་དུ་གྱུར་གྱི་རེད། དེ་རེད་འདུག་ད་ཕྱིན་ཚུལ་བྱས་པ་ཡིན་ན་གཟུགས་ཁམས་ལས་སྐྱེས་པའི་སྡུག་བསྔལ་མཐོང་སྤང་དང་ལ་སོགས་པ་གསུམ་པོ་དེ་སྤང་བྱ་གསུམ་པོ་དེ་གཟུགས་ཁམས་རང་གི་གསུམ་དང་ད་ལྟ་གི་དེ་བྱས། གཟུགས་ཁམས་རང་གི་དེའི་གསུམ་དང་འོག་མ་འདོད་པའི་ཁམས་ཀྱི། འདོད་པའི་ཁམས་ཀྱི་གསུམ་ཟེར་དུས་འདོད་པའི་སྡུག་བསྔལ་མཐོང་སྤང་དང་ཀུན་འབྱུང་མཐོང་སྤང་དང་སྒོམ་སྤང་རྣམ་ཤེས་གསུམ་གྱི་ཡུལ་དུ་བྱ་སྟངས་ག་རེ་རེད་ཟེར་དུས་ང་ཚོ་དེ་དག་ལས་ཀྱི་གོང་དུ་དམིགས་ཡོད་པ། བྱས་ཙང་འདོད་པའི་གི་སྡུག་བསྔལ་མཐོང་སྤང་གི་ངོ་བོར་གྱུར་པའི་ཀུན་འགྲོ་11་ཡོད་རེད་བ། ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་ཀུན་འགྲོ་11་ཡོད་རེད་བ། བྱས་ཙང་ཀུན་འགྲོ་11་ནང་ལ་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་པོ་དེ་གའི་བྱས་ཙང་སྡུག་བསྔལ་མཐོང་སྤང་གི་རྣམ་ཤེས་རེད་བ། ཁོ་ཀུན་འབྱུང་མཐོང་སྤང་གི་རྣམ་ཤེས། འོ་དེ་11་པོ་དེ་གའི་ཁམས་གོང་མ་ལ་ཡང་སྤང་བྱ་ལ་དམིགས་ཀྱི་ཡོད་རེད། བྱས་ཙང་དེ་དམིགས་པ་ཡིན་སོང་ཙང་ད་ག་ནང་བཞིན་སྒོམ་སྤང་རྣམ་ཤེས་ཀྱིས་དམིགས་ཀྱི་ཡོད་པ་ཡིན་སོང་ཙང་བྱས་ཙང་གཟུགས་ཁམས་ཀྱི་སྤང་བྱ་ཡུལ་གསུམ་པོ་དེ་འདོད་པ་གི་སྡུག་བསྔལ་མཐོང་སྤང་དང་། མཐོང་སྤང་ངོ་བོར་གྱུར་རྣམ་ཤེས་དང་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་རྣམ་ཤེས་དང་སྒོམ་སྤང་རྣམ་ཤེས་གསུམ་གྱི་སྤྱོད་ཡུལ་རེད། ཕྱི་ནང་འོག་གསུམ་གྱི། གོང་གཅིག་ཟེར་དུས་ག་ལ་ཡང་ད་ད་གིན་རེ་གཅིག་པ་རེད། གཟུགས་ཁམས་ཀྱི་སྤང་བྱ་གསུམ་པོ་དེ་ཡུལ་སྤང་བྱ་གསུམ་པོ་དེ་ཨ་ནི་གཟུགས་མེད་ཀྱི་སྒོམ་སྤང་རྣམ་ཤེས་ཀྱི་སྤྱོད་ཡུལ་རེད། ག་རེ་ཟེར་ན་གཟུགས་མེད་ནམ་མཁའ་མཐའི་ཉེར་བསྡོགས་ཡོད་རེད་བ། དེ་གི་མ་གཟུགས་ལ་དམིགས་ཀྱི་རེད་བ། འོ་ན་དུ་ཞིག་ད་དྲི་མེད་ཟེར་དུས་ག་ལ་དྲི་མེད་ཀྱི་ཨ་ནི་རྗེས་གཟུགས་དང་རྗེས་ཤེས་ཡུལ་དུ་གྱུར་གྱི་རེད་བ། འོ་ན་དེ་རེད། འོ་ན་དུ་གསུམ་དང་གོང་མ་གཟུགས་མེད་པའི་སྒོམ་སྤང་གཅིག་དང་དྲི་མ་མེད་པའི་རྗེས་ཤེས་ཀྱི་ཕྱོགས་མཐུན་གྱི་རྣམ་ཤེས་ཀྱི་ཡུལ་དུ་གྱུར་པ་དེ་ལྟར་རྣམ་ཤེས་བརྒྱད་ཀྱི་སྤྱོད་ཡུལ་དུ་གྱུར་ཏོ། འོ་ན་དུ་ཞིག་དེ་ལ་འདོད་པའི་སྡུག་བསྔལ་དང་ཀུན་འབྱུང་མཐོང་སྤང་ནི་སྐལ་བ་མི་མཉམ་པའི་ཁམས་ཀུན་འགྲོ་གོང་དུ་སྨོས་པ་རྣམས་ཀྱི་ཡིན་ལ། བྱས་ཙང་ད་གིན་ང་ཚོ་འོག་གསུམ་པོ་དེ་གི་ཨ་ནི་འོག་གི་ཡུལ་ཅན་རྣམ་པ་གསུམ་པོ་དེ་གི་ཁམས་གོང་མའི་གི་གཟུགས་ཁམས་ཀྱི་སྤང་བྱ་གསུམ་པོ་ལ་དམིགས་ངེས་ག་རེ་བྱ་ཟེར་ན་བྱས་ན་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ། འོ་ད་དུ་ཟིན། འདོད་པའི་སྡུག་བསྔལ་དང་ཀུན་འབྱུང་མཐོང་སྤང་ནི་སྐལ་བ་མི་མཉམ་པའི་ཁམས་ཀུན་འགྲོ། ཨ་ནི་ཁམས་ཀུན་འགྲོ་གོང་དུ་སྨོས་པ་རྣམས་ཀྱི་ཡིན་ལ། གཟུགས་མེད་པ་ནི་ནམ་མཁའ་མཐའི་སྐྱེ་མཆེད་ཀྱི་ཉེར་བསྡོགས་ཀྱི་ཡུལ་ཡིན་ནོ། ད་ང་ཚོ་གཟུགས་གཅིག་གོང་གཅིག་ཟེར་དུས་བྱས་ཙང་གཟུགས་མེད་ཀྱི་སྒོམ་སྤང་རྣམ་ཤེས་ཀྱི་སྤྱོད་ཡུལ་རེད་ཟེར། སྒོམ་སྤང་རྣམ་ཤེས་ག་རེ་ར་བཞག་དགོས་རེད་ཟེར་ན་བྱས་ཙང་ནམ་མཁའ་མཐའི་སྐྱེ་མཆེད་ཀྱི་ཉེར་བསྡོགས་ཀྱི་རེད་བ། ཉེར་བསྡོགས་ཀྱི་ཤེས་རབ་བཏགས་དགོས་རེད་བ། བྱས་ཙང་རགས་པ་ལྟ་ཡི་འདོད་པ་ལ་རགས་པ་གཟུགས་ལ་རགས་པ་བཏགས་དགོས་རེད། གཟུགས་མེད་ལ་ཞི་བ་བཏགས་དགོས་རེད། འོ་དེ་གི་ཉེར་བསྡོགས་དེ་གི་དམིགས་ཀྱི་རེད། ཁོ་སྒོམ་སྤང་ཆགས་བསྡད་ཡོད་རེད་བ། འོ་ན་དུ་ཞིག་ད་གཟུགས་མེད་ལ་སྐྱེས་པའི་གསུམ་པོ་དེ་ད་གཅིག་པ་རེད། གཟུགས་མེད་ལ་སྐྱེས་པའི་ཡུལ་སྤང་བྱ་གསུམ་པོ་དེ་ཡང་ཡུལ་ཅན་རྣམ་ཤེས་16་གི་ནང་ལོགས་ལས་ག་ཚད་ཡུལ་དུ་གྱུར་གྱི་རེད་ཟེར་དུས་ད་རྣམ་ཤེས་10་ཡི་སྤྱོད་ཡུལ་དུ་གྱུར་པ་ཡིན་གསུང་གི་འདུག་བ། གཟུགས་ཁམས་ལས་སྐྱེས་ཁམས་གསུམ་གཏོགས། གཟུགས་མེད་ལས་སྐྱེས་ཁམས་གསུམ་གཏོགས། གསུམ་དང་ཟེར་དུས་ག་ལ་ཡ། བྱས་ཙང་གཟུགས་མེད་ལས་སྐྱེས་པའི་སྤང་བྱ་རིགས་གསུམ་པོ་དེ་ཁམས་གསུམ་གྱི་གཏོགས་པའི་སྤང་བྱ་རིགས་གསུམ་ཀ་གི་ཡུལ་དུ་གྱུར་གྱི་རེད། འདི་གསུངས་ཡོང་གི་འདུག་འདོད་པའི་གི་ཡང་ད་གིན་ལབ་ནང་བཞིན་བྱས་ནས་སྡུག་བསྔལ་མཐོང་སྤང་ཀུན་འབྱུང་མཐོང་སྤང་སྒོམ་སྤང་རྣམ་ཤེས་གསུམ་བྱས། གཟུགས་ཀྱི་ཡང་འདོད་པའི་གཟུགས་ཀྱི་ཡང་སྡུག་བསྔལ་མཐོང་སྤང་ཀུན་འབྱུང་མཐོང་སྤང་སྒོམ་སྤང་རྣམ་ཤེས་གསུམ་བྱས། ད་གཟུགས་མེད་དེ་ཡང་གཟུགས་མེད་ཀྱི་ག་ས་སྡུག་བསྔལ་མཐོང་སྤང་ཀུན་འབྱུང་མཐོང་སྤང་སྒོམ་སྤང་རྣམ་ཤེས་གསུམ་གྱི་སྤྱོད་ཡུལ་བྱས་ནས་གསུམ་གསུམ་བྱས་པ་དགུ་རེད་བ། ད་ཟག་མེད་སྤྱོད་ཡུལ་ཟེར་དུས་ག་ལ་ཡ། གཟུགས་མེད་ཀྱི་སྤང་བྱ་གསུམ་པོ་དེ་ཡང་ཟག་མེད་ག་ཟེར་བ་རྗེས་གཟུགས་དང་རྗེས་ཤེས་ཡུལ་དུ་གྱུར་གྱི་ཡོད་སོང་ཙང་འོ་དེ་བྱེད་དུས་ཟག་མེད་རྣམ་ཤེས་བརྒྱབ་པ་ཡིན་ན་10་ཆགས་འགྲོ་གི་འདུག་བ། ད་ཕྱིན་ཚུལ་བྱས་པ་ཡིན་ན་གཟུགས་མེད་ལས་སྐྱེས་པའི་སྡུག་བསྔལ་མཐོང་སྤང་ལ་སོགས་པ་གསུམ་ནི། ཁམས་གསུམ་དུ་གཏོགས་པའི་སྔར་བཤད་པའི་སྡུག་བསྔལ་མཐོང་སྤང་སྡུག་བསྔལ་དང་ཀུན་འབྱུང་མཐོང་སྤང་གཉིས་དང་སྒོམ་སྤང་དང་གསུམ་གསུམ་སྟེ། དགུ་དང་། ད་དེ་ག་ལ་ཟག་མེད་རྣམ་ཤེས་ཡང་རྒྱག་དགོས་རེད་བ། ཟག་པ་མེད་པའི་རྗེས་ཤེས། ཕྱོགས་དང་མཐུན་པའི་རྣམ་ཤེས་དང་10་ཡི་སྤྱོད་ཡུལ་དུ་གྱུར་རོ། ད་མར་འགྲོ་སྟངས་ནས་བཤད་ཀྱི་འདུག་དེ་ལ་འདོད་གཟུགས་ཀྱི་སྡུག་བསྔལ་དང་ཀུན་འབྱུང་མཐོང་སྤང་ནི་སྐལ་བ་མི་མཉམ་པའི་ཁམས་ཀུན་འགྲོ་དང་མཚུངས་ལྡན་གྱི་སེམས་ཡིན་ནོ་ཞེ་ན། ཡང་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་ཚོ་གི་ཆ་ཚང་ཡར་སྨིན་གྱི་ཡོད་རེད། མར་སྨིན་གྱི་ཡོད་མ་རེད། མ་གཏོགས་ཡར་སྨིན་གྱི་ཡོད་རེད། ད་འོག་མའི་ཉོན་མོངས་ཀྱིས་གོང་མའི་ཉོན་མོངས་ལ་ཡར་སྨིན་པ་ཡོད་རེད། གོང་མའི་ཉོན་མོངས་ཀྱིས་འོག་མའི་ཉོན་མོངས་ལ་མར་སྨིན་པ་མེད་པ་ད་མཛོད་ཀྱི་ཁོ་རང་བཤད་སྟངས་འདྲ་ཅིག་རེད་བ། འདུག་སེ། འོ་ན་འདུག་སེ། དེ་དག་གི་རྒྱུ་མཚན་ནི། འགོག་ལམ་མཐོང་སྤང་གི་ཟག་མེད་ལ་དམིགས་པའི་རྣམ་ཤེས་སེམས་རྣམས་ནི་འགོག་ལམ་ཁོ་ན་ལ་དམིགས་ཀྱི་རེད་མ་གཏོགས་གཞན་དག་གིས་དམིགས་ཀྱི་མ་རེད་བ། ཟག་བཅས་ལ་དམིགས་པའི་རྣམས་ཀྱང་ཀུན་འགྲོ་མ་ཡིན་པ་འགོག་ལམ་མཐོང་སྤང་ཁོ་ན་ལ་དམིགས་པ་རེད་མ་གཏོགས་རིགས་གཞན་ལ་མི་དམིགས། ད་ང་ཚོ་འདི་ག་ལ་དགོས་རེད་ཟེར་ཏེ། འོ་ན། འགོག་པ་མཐོང་སྤང་ངོ་བོར་གྱུར་པའི་རྣམ་ཤེས་དང་ལམ་མཐོང་སྤང་ངོ་བོར་གྱུར་པའི་རྣམ་ཤེས་ཀྱི་སྤྱོད་ཡུལ་དུ་མ་གྱུར་བའི་རྒྱུ་མཚན་ག་རེ་རེད་ཟེར་དུས། བྱས་ཙང་འགོག་པ་ཐོབ་པ་ངོ་བོར་གྱུར་པའི་རྣམ་ཤེས་དེ་ལ་ཡང་བསམ་བློ་གཉིས་བཏང་དགོས་རེད། དངོས་སུ་ལོག་ཞུགས་དང་ལོག་པར་ལོག་ཞུགས་གཉིས་ཡོད་རེད། དངོས་སུ་ལོག་ཞུགས་ཡིན་ན་ཟག་མེད་ཁོ་ན་ལ་དམིགས་ཏེ་ཡོད་རེད། བྱས་ཙང་དེ་སྡུག་བསྔལ་ཐོབ་པ་དང་ཀུན་འབྱུང་ཐོབ་པ་དང་ཁམས་གསུམ་གྱི་གོ་འཕང་ཐོབ་གོ་འཕང་གསུམ་པོ་དེ་ལ་དམིགས་ཡ་མེད་ར། ཡུལ་འགོག་སྤང་དང་ཨ་ནི་སྡུག་བསྔལ་ཐོབ་སྤང་དང་ཀུན་འབྱུང་ཐོབ་སྤང་ཡུལ་ཁམས་གསུམ་གྱི་སྤང་བྱ་གསུམ་ལ་དམིགས་ཡ་རྩ་བ་ཡོད་མ་རེད། ལོག་པར་ལོག་ཞུགས་དེ་འགོག་ལམ་ཐོབ་སྤང་ལ་དམིགས་པའི་ལོག་པར་ལོག་ཞུགས་ཡིན་ན་འགོག་ལམ་ཐོབ་སྤང་གི་དངོས་སུ་ལོག་ཞུགས་དེ་ག་རང་ལ་དམིགས་ཀྱི་ཡོད་རེད་མ་གཏོགས་ཀུན་འབྱུང་ཐོབ་སྤང་དང་འགོག་སྤང་ག་ས་འགོག་སྤང་དང་སྡུག་བསྔལ་ཐོབ་སྤང་ལ་དམིགས་ཀྱི་ཡོད་མ་བྱས་ན་དེ་ལབ་དགོས། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་། ཡུལ་ཅན་རྣམ་ཤེས་16་གི་ནང་ལོགས་ལ། བྱས་ཙང་འགོག་ལམ་ཐོབ་སྤང་གི་རྣམ་ཤེས་གཉིས་ཕུད་བྱས། འགོག་ལམ་ཐོབ་སྤང་གི་རྣམ་ཤེས་གཉིས་གཉིས་བྱས་ཏེ་ཁོ་ཡོད་རེད་བ། དྲུག་ཡོད་རེད་བ། 16་ནང་ལ་དྲུག་དེ་ཕར་ཕུད་དགོས་རེད། བྱས་ཙང་དེ་ཡིན་སོང་ཙང་10་འགྲོ་ཡ་དེ་སུ་རེད་ད། གཟུགས་མེད་ཀྱི་སྡུག་བསྔལ་ཐོབ་སྤང་དང་ཀུན་འབྱུང་ཐོབ་སྤང་དང་ཡུལ་འགོག་སྤང་གསུམ་པོ་དེ། བྱས་ཙང་སྤང་བྱ་ག་སོ་ཡུལ་ཅན་རྣམ་ཤེས་16་གི་ནང་ལོགས་ལ་ཡ་ག་རེ་གི་ཡུལ་དུ་བྱེད་ཐུབ་ཀྱི་ཡོད་མ་ཟད་དྲུག་གི་ཡུལ་དུ་བྱེད་ཐུབ་ཀྱི་ཡོད་མ། དྲུག་ག་རེ་ཟེར་ཏེ། འདོད་པའི་གི་འགོག་ལམ་ཐོབ་སྤང་ངོ་བོ་རྣམ་ཤེས་གཉིས། གཟུགས་ཁམས་ཀྱི་འགོག་ལམ་ཐོབ་སྤང་ངོ་བོ་རྣམ་ཤེས་གཉིས། གཟུགས་མེད་ཁམས་ཀྱི་འགོག་ལམ་ཐོབ་སྤང་ངོ་བོ་གྱུར་པའི་རྣམ་ཤེས་གཉིས། འོ་དེ་བྱས་ཏེ་དྲུག་ཡོང་གི་རེད། དྲུག་རྣམ་ཤེས་དྲུག་པོ་དེ་གི་ཡུལ་དུ་བྱེད་དགོས་མ་རེད། 16་ནང་ལ་དྲུག་ཕུད་དགོས་རེད་བ། བྱས་ཙང་མི་འབྱུང་བའི་རྒྱུ་མཚན་ག་ད་རྒྱུ་མཚན་བཀོད་ཡོད་དགོས་འདུག་བ། དེ་ཡང་ཁམས་གསུམ་ཀ་རྒྱག་སྟངས་གཅིག་པ་རེད། རྒྱུ་མཚན་ག་རེ་ཟེར་ན་འགོག་ལམ་ཐོབ་སྤང་ལ་དངོས་སུ་དམིགས་མཁན་དེ་གི་ཡུལ་དེ་ལ་ཡ་འགོག་པ་ཐོབ་སྤང་འགོག་པ་དང་ལམ་མ་གཏོགས་ཡོད་མ་རེད། བྱས་ཙང་དེ་ཡིན་སོང་ན་སྡུག་བསྔལ་ཐོབ་སྤང་དང་ཀུན་འབྱུང་ཐོབ་སྤང་འགོག་སྤང་ཡོང་ཡ་མེད་པ་བྱས། དེ་དག་ལ་ལོག་པར་ཞུགས་པའི་ལོག་ཞུགས་ཡོད་རེད་བ། དངོས་སུ་ལོག་ཞུགས་དེ་ལ་ཡང་ལོག་པར་ཞུགས་པའི་ལོག་ཞུགས་དེ་ཚོ་གིས་འགོག་པ་ཐོབ་སྤང་དང་ལམ་ཐོབ་སྤང་གི་དངོས་སུ་ལོག་ཞུགས་དེ་ཁོ་ན་ལ་མ་གཏོགས། བྱས་ཙང་ཀུན་འབྱུང་ཐོབ་སྤང་དང་ཨ་ནི་ལམ་ག་ས་འགོག་སྤང་ཐོབ་སྤང་དང་འགོག་སྤང་དང་ཨ་ནི་སྡུག་བསྔལ་ཐོབ་སྤང་ལ་དམིགས་ཀྱི་མ་རེད་བ། འོ་དེ་རྒྱུ་མཚན་བཀོད་ཀྱི་འདུག་བ་འདི། འོ་དེ་ལ་འདོད་གཟུགས་ཀྱི་སྡུག་བསྔལ་དང་ཀུན་འབྱུང་ཐོབ་སྤང་ནི་སྐལ་བ་མི་མཉམ་པའི་ཀུན་འགྲོ་མཚུངས་ལྡན་ཟེར། ད་དེ་དག་གི་རྒྱུ་མཚན་ནི་འགོག་ལམ་ཐོབ་སྤང་། ཟག་མེད་ལ་དམིགས་པའི་རྣམ་ཤེས་རྣམས་ནི་འགོག་ལམ་ཁོ་ན་ལ་དམིགས། འོ་ད་དེ་བྱས། ཟག་བཅས་ལ་དམིགས་པའི་ལོག་པར་ལོག་ཞུགས་དེ། ཟག་བཅས་ལ་དམིགས་པ་རྣམས་ཀྱང་ཀུན་འགྲོ་མ་ཡིན་པའི་འགོག་ལམ་ཐོབ་སྤང་ཁོ་ན་ལ་དམིགས་ཀྱི་ཁམས་དང་རིགས་གཞན་ལ་མི་དམིགས་པའི་ཕྱིར་རོ། འོ་ད་དེ། ད་ས་གོང་མའི་གི་བདེན་པ་དང་། ས་གོང་མའི་གི་བདེན་པ་དང་པོ་གཉིས་ཀྱི་ཐོབ་སྤང་ཀུན་འགྲོ་དག་ཀྱང་ས་འོག་མ་ལ་མི་དམིགས་པའི་ཕྱིར་དང་། ས་གོང་མ་གི་ད་གི་གོང་ལ་ཞུ་བ་མདོ་དེ་ནི་ས་གོང་མའི་གི་གོང་མའི་གི་ཉོན་མོངས་ཀྱི་འོག་མ་འོག་མ་ལ་མར་དམིགས་ཡོད་མ་རེད། འོག་མའི་འོག་མའི་ཉོན་མོངས་དེ་གི་གོང་མ་གོང་མ་ལ་ཡར་དམིགས་ཡོད་རེད། ག་ཟེར་ན་དེ་དག་ལས་ཀྱི་གོང་དུ་དམིགས་ཡོད་བ། དེ་གསུང་གི་ཡོད་རེད་ད། བྱས་འདི་ག་རེ་རེད་ཟེར་ད་གི་ང་ཚོ་ཡར་རྒྱག་འོང་དུས། ག་ཟེར་ཡ། དཔེར་ན་གཟུགས་མེད་ཀྱི་ཨ་ནི་སྡུག་བསྔལ་ཐོབ་སྤང་ཀུན་འབྱུང་ཐོབ་སྤང་འགོག་སྤང་གསུམ་པོ་དེ་ཡུལ་གསུམ་པོ་དེ་འདོད་པ་གི་ཀུན་འགྲོ་ལྔ་དེ་ཀུན་འགྲོ་དགུ་པོ་དེ་དམིགས་ལབ་དགོས་རེད། བྱས་ཙང་འོག་མ་ཉོན་མོངས་ཀྱི་ཡར་དམིགས་ཀྱི་ཡོད་རེད། ཡང་གོང་མའི་ཉོན་མོངས་ཀྱི་མར་དམིགས་ཀྱི་ཡོད་མ་རེད། ག་རེ་ཟེར་ཏེ་འདོད་པའི་གི་ཡུལ་སྤང་བྱ་གསུམ་པོ་དེ། ག་ཟེར་རང་གི་གསུང་དང་གཟུགས་རྟོག་ཅེས། ཨ་ནི་ག་རེ་ཟེར་ཟག་མེད་ཟེར་ལབ་དགོས་རེད་བ། དེ་ནི་སྡུག་བསྔལ་རྒྱུ་དང་བསྒོམས་པ་ཡི། སྤང་བྱ་འདོད་ཁམས་ལས་སྐྱེས་པ། རང་གི་གསུང་དང་གཟུགས་རྟོག་ཅེས། དྲི་མེད་རྣམ་ཤེས་ལྔ་གིས་མ་གཏོགས། འགོག་སྤང་གི་ད་ལྟ་ག་ཟེར་དགོས་རེད། འདོད་པའི་གི་སྤང་བྱ་རིགས་ཡུལ་སྤང་བྱ་རིགས་གསུམ་པོ་དེ་གཟུགས་ཁམས་ཀྱི་ཀུན་འགྲོ་གིས་དམིགས་ཀྱི་མ་རེད། གཟུགས་མེད་ཁམས་ཀུན་འགྲོ་གིས་དམིགས་ཀྱི་མ་རེད། བྱས་ཙང་དེ་ཡིན་སོང་ཙང་གོང་མའི་ཉོན་མོངས་ཀྱི་འོག་མ་ལ་དམིགས་པ་མེད་པ་དང་། འོག་མའི་ཉོན་མོངས་གོང་མ་ལ་དམིགས་པ་ཡོད་པ་དེ་དག་ང་ཚོ་མཛོད་ལུགས་ཀྱི་ཐུན་མོང་མ་ཡིན་པ་ཁོ་རང་ཚོའི་ག་རེ་ཟེར་དགོས་རེད། བཤད་སྟངས་རེ་ཅིག་རེད་འདུག་བ། བྱས་ན་འོ་དེ་ལབ་དགོས་རེད། ད་ས་གོང་མའི་གི་བདེན་པ་དང་པོ་གཉིས་ཀྱི་ཐོབ་སྤང་ཀུན་འགྲོ་དག་ཀྱང་ས་འོག་མ་ལ་མི་དམིགས་པའི་ཕྱིར་དང་། འོ་དེ། རྒྱུ་མཚན་ག་རེ་ཟེར་ན་རིང་བའི་གཞི་གིས་རིང་བའི་གཟུགས་མེད་ཀྱི་འགོག་སྤང་དགེ་བའི་སེམས་ཀྱིས་ཀྱང་འདོད་པ་ལ་མི་དམིགས་པའི་ཕྱིར་རྣམ་ཤེས་གཞན་གྱི་སྤྱོད་ཡུལ་དུ་ནི་མི་འགྱུར་རོ། ད་ཁམས་གསུམ་གྱི་ཡུལ་16་གི་ནང་ལོགས་ལ་ཡ། བྱས་ཙང་ཁམས་གསུམ་གྱི་ཡུལ་16་གི་ནང་ལོགས་ལ་ཡ་ཁམས་གསུམ་གྱི་སྤང་བྱ་གསུམ་གསུམ། ཡུལ་སྤང་བྱ་གསུམ་གསུམ་འགྲོ་ས་དགུ་འགྲོ་ས་སོང་དགུ། དགུ་དེ་རྣམ་ཤེས་ག་ཚད་ག་ཚད་ཡུལ་དུ་འཇོག་གི་རེད་ཟེར་ན་རྣམ་ཤེས་ལྔ་དང་རྣམ་ཤེས་བརྒྱད་དང་རྣམ་ཤེས་10་གི་ཡུལ་དུ་འཇོག་གི་རེད། འདོད་པའི་གི་གསུམ་པོ་དེ་ཡུལ་གསུམ་པོ་དེ་སྡུག་བསྔལ་ཐོབ་སྤང་ཀུན་འབྱུང་ཐོབ་སྤང་འགོག་སྤང་གསུམ་པོ་རྣམ་ཤེས་ལྔ་ཡི་ཡུལ་དུ་འཇོག་ཅིང་། གཟུགས་ཀྱི་ནང་ལ་སྐྱེས་པ་ཡིན་ན་རྣམ་ཤེས་ལྔ་ཡི་ཡུལ་དུ་འཇོག་གཟུགས་མེད་ཁམས་ནས་སྐྱེས་པ་ཡིན་ན་རྣམ་ཤེས་10་ཡི་ཡུལ་དུ་འཇོག་གི་རེད། ཅེས་དེ་བརྗོད་དུས་ག་ལ་ཡུལ་16་ནང་ལོགས་ལ་ཡ་ཁོ་འགྲོ་ཚར་སོང་། དགུ་ཐ་མ་འགྲོ་ཚར་སོང་། འོ་ད་འདུག་ད་ག་རེ་ལྷག་བསྡད་ཡོད་རེད་ཟེར་ན། འགོག་ལམ་ཐོབ་སྤང་། འགོག་ལམ་ཐོབ་སྤང་གི་ག་ཟེར་དགོས་རེད། ཡུལ་དྲུག་ལྷག་བསྡད་ཡོད་རེད་བ། འགོག་པ་ཐོབ་སྤང་ལམ་ཐོབ་སྤང་གཉིས་ལ་འདོད་པ་ལ་གཉིས། གཟུགས་ལ་གཉིས། གཟུགས་མེད་ལ་གཉིས་བྱས་ནས་དྲུག་ཡོད་རེད། འོ་ད་ཡུལ་དྲུག་པོ་དེ་ད་ག་རེ་ཡུལ་དུ་འཇོག་གི་རེད་ཟེར་དུས་ག་ལ་ཡ། འོ་འདུག་ད་དེ་རེད། འགོག་དང་ལམ་ཐོབ་སྤང་བྱ་གི་རང་གིས་བརླག་པའི་སྤྱོད་ཡུལ་ལོ། ད་འདི་ག་རེ་ཟེར་ནས་དཔེར་ན། འགོག་པ་ཐོབ་སྤང་འདོད་པའི་གི་འགོག་པ་ཐོབ་སྤང་དང་ལམ་ཐོབ་སྤང་ཡིན་ན་དཔེར་ན་འགོག་པ་ལམ་ཐོབ་དང་པོ་འགོག་པའི་ཐོབ་སྤང་ཁོ་རང་སྦྱར་བ་ཡིན་ན། འདོད་པའི་གི་ཡུལ་འགོག་པ་ཐོབ་སྤང་དེ། ཡུལ་16་ནང་ལ་ག་ཚད་ཡུལ་དུ་འཇོག་གི་རེད་ཟེར་ན་ད་ད་གིན་འདོད་པ་ནང་ལོགས་ལ་ཡ་སྡུག་བསྔལ་ཐོབ་སྤང་དང་ཀུན་འབྱུང་ཐོབ་སྤང་དང་འགོག་སྤང་གསུམ་པོ་དེ་ཡུལ་ལྔ་ཡུལ་དུ་འཇོག་ལབ་ཚར་ཡིན་པ་དེ་ཡུལ་ལྔ་རང་འཇགས་ཡོད་པ་བྱས། ཡུལ་ཅན་ལྔ་ཡི་ཡུལ་དུ་བྱེད་ལ་ཟེར་བ་དེ་དེ་ག་ནང་བཞིན་འདོད་པའི་གི་འགོག་པ་ཐོབ་སྤང་དེ་ཡང་རྣམ་ཤེས་ལྔ་ཡི་སྤྱོད་ཡུལ་གཅིག་པ་བྱེད། ད་ཐོས་པ་ག་རེ་རྒྱག་དགོས་ཟེར་ན་རང་ཉིད་ཀྱི་རྣམ་ཤེས་ཟེར་དུས་འགོག་པ་ཐོབ་སྤང་ངོ་བོར་གྱུར་པའི་རྣམ་ཤེས་ཀྱི་ཡུལ་དུ་བྱེད་དགོས་རེད་བ། བྱས་འདི་བྱེད་དུས་འགོག་པ་ཐོབ་སྤང་དེ་ཡུལ་འདོད་པ་ལ་བྱེད་པ་ཡིན་ན་འགོག་པ་ཐོབ་སྤང་དེ་ཡུལ་རྣམ་ཤེས་ཡུལ་ཅན་རྣམ་ཤེས་16་གི་ནང་ལ་ག་ཚོད་ཡུལ་དུ་བྱེད་དགོས་རེད་ཟེར་ན་རྣམ་ཤེས་དྲུག་གི་ཡུལ་དུ་བྱེད་དགོས་རེད། ག་རེ་ཟེར་དུས་ད་གིན་ལྔ་གི་ཡུལ་དུ་བྱེད་པ་དེ་གཅིག་པ་བྱེད། དེ་གང་ལ་ཐོས་པ་ག་རེ་བྱེད་རང་གིས་བཀླགས་པ་ཟེར་བྱས་ན་རང་གི་ཐོབ་སྤང་ངོ་བོར་གྱུར་པའི་རྣམ་ཤེས་དེ་གི་ཡུལ་དུ་བྱེད་པ་ཡིན་སོང་ཙང་དྲུག་བྱེད། དེ་ག་ནང་བཞིན་ལམ་ཐོབ་སྤང་དེ་ཡང་དྲུག་བྱེད་གཅིག་པ་གཅིག་རྐྱང་རེད། དེ་ག་ནང་བཞིན་གྱི་གཟུགས་མེད་ནང་ལ་གཟུགས་ནི་བྱེད་པ་ཡིན་ན་དེ་གི་བརྒྱད་བཞག་ཡོད་པ། ད་བརྒྱད་པོ་དེ་ཡང་གཟུགས་ཀྱི་འགོག་པ་ཐོབ་སྤང་དེ་ཡང་རྣམ་ཤེས་བརྒྱད་ཀྱི་སྤྱོད་ཡུལ་ཞིག་དེ་ག་ལ་རང་གི་རྣམ་ཤེས་ཡར་བཀླགས་ན་རྣམ་ཤེས་དགུ་ཆགས་འགྲོ་གི་རེད། དེ་ག་ནང་བཞིན་ལམ་ཐོབ་སྤང་ངོ་ལམ་ཐོབ་སྤང་དེ་ཡང་ཡུལ་ལམ་ཐོབ་སྤང་དེ་ཡང་རྣམ་ཤེས་བརྒྱད་ཀྱི་ཡུལ་གཅིག་པ་བྱེད། ད་གཟུགས་མེད་ཀྱི་ད་གིན་10་ཡོད་ར་10་གི་ནང་ལ་བྱས་ནས་11་ཆགས་འགྲོ་གི་རེད་བ། གཟུགས་མེད་ཀྱི་འགོག་པ་ཐོབ་སྤང་དེ་ཡང་རྣམ་ཤེས་10་གི་ཡུལ་གཅིག་པ་བྱེད། ད་ག་རེ་ཐོས་པ་རྒྱག་དགོས་རེད་ཟེར་ན་རང་གིས་བཀླགས་པ་ཟེར་ཏེ། འགོག་པ་ཐོབ་སྤང་ངོ་བོར་གྱུར་པའི་རྣམ་ཤེས་ཡུལ་དུ་གྱུར་པ་ཡིན་སོང་ཙང་། རྣམ་ཤེས་11་གི་ཡུལ་དུ་གྱུར་པ་རེད་ཟེར་ཏེ་ལབ་ཡོད་རེད་ད། འགོག་དང་ལམ་ཐོབ་སྤང་བྱ་གི་རང་གིས་བཀླགས་པའི་སྤྱོད་ཡུལ་ལོ་ཟེར་ཏེ་བྱེད། འགོག་པ་དང་ལམ་མཐོང་བས་སྤང་བར་བྱ་བ། སྤང་བར་བྱ་བ་ཁམས་གསུམ་གྱི་ད་དྲུག་ཡོད་རེད་བ། དྲུག་པོ་དེ་སྔར་གྱི་དེ་དག་གི་སྟེང་དུ་ཟེར་ན་སོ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 འི་ལྔ་དང་བརྒྱད་དང་10་ཡོད་རེད་བ། དེ་ཡི་སྟེང་དུ་ཁོ་རང་ཡང་སྣོན་པ་ཡིན་ན་དྲུག་དང་ཨ་ནི་10་དང་11་ཆགས་འགྲོ་གི་རེད་བ། འོ་ད་དེ་ལ་དགོས་རང་གི་སྟེང་དུ་རང་རང་གིས་བཀླགས་ཏེ་གནས་པའི་རྣམ་ཤེས་ཀྱི་སྤྱོད་ཡུལ་ལོ། དེས་ན་ཐ་མ་སྡོམ་བྱ་ཡོད་དེ། ལྔ་ཡི་སྤྱོད་ཡུལ་དུ་གྱུར་པ་ནི་དྲུག་གི་སྤྱོད་ཡུལ་ཡིན་པ་ལ་སོགས་པའོ། ད་དྲུག་དང་དགུ་དང་11་གི་ཡུལ་ལོ་གསུངས་གི་འདུག་ད་དེ་བྱས། དེ་ལ་རང་ལ་གི་བཀླགས་པ་ཞེས་བྱ་བ། བཀླགས་པ་ཟེར་ཡ་དེ་ཡང་སྣོན་པ་རྒྱག་ཡ་དེ་རུ་བཀླགས་པ་ཞེས་བྱ་བ་འགོག་ལམ་ཐོབ་སྤང་གི་ཟག་བཅས་ལ་དམིགས་པའི་འདོད་ཆགས་ལ་སོགས་པ་དང་མཚུངས་ལྡན་གྱི་ཡུལ་གྱི་མཚུངས་ལྡན་ཡིན་གྱི། ཟག་མེད་ལ་དམིགས་པའི་ལོག་ལྟ་ལ་སོགས་པ་དང་མཚུངས་ལྡན་ནི་མ་ཡིན་ཏེ། དེ་དག་ནི་འགོག་ལམ་ལ་དམིགས་པའི་འགོག་ལམ་ཁོ་ན་ལ་དམིགས་པའི་ས་ད་གིན་དེ་གཅིག་པ་བྱེད། ད་ག་རེ་ལྷག་བསྡད་ཡོད་རེད་ཟེར་ན་ཡུལ་16་ནང་ལོགས་ལ་ཡ་ད་གཅིག་ལྷག་བསྡད་ཡོད་བ། ཟག་མེད་དེ་ལྷག་བསྡད་ཡོད་བ། འོ་འདུག་སེ་ཟག་མེད་ལྷག་བསྡད་ཡོད་རེད། སྤང་བྱ་ལྔ་ལྔ་དེ་འགྲུབ་ཚར་སོང་བ། ཁམས་གསུམ་གྱི་སྤང་བྱ་ལྔ་ལྔ་གི་15་འགྲུབ་ཚར་སོང་བ། ཡུལ་15་དེ་ཡུལ་ཅན་རྣམ་ཤེས་16་ག་རེ་ག་རེ་ཡུལ་དུ་བྱེད་ཀྱི་ཡོད་པ་ད་དེ་འགྲུབ་ཚར་བ་ཞིག་ད་ག་རེ་ལྷག་བསྡད་ཡོད་རེད་ཟེར་ན། ཡུལ་16་ནང་ལ་ཟག་མེད་ལ། ད་ཟག་མེད་ག་རེ་ཟེར་དུས། ཟག་མེད་དེ་ཁམས་གསུམ་གྱི་མཐའ་གསུམ་དང་ཟག་པ་མེད་པའི་རྣམ་ཤེས་ཁོ་རང་གི་ཡུལ་དུ་གྱུར་པ་ཡིན་སོང་ན་རྣམ་ཤེས་10་ཡུལ་དུ་གྱུར་པ་རེད། ཟག་མེད་ཁམས་གསུམ་མཐའ་གསུམ་དང་ཟག་པ་མེད་པ་སྤྱོད་ཡུལ་ལོ། ཡུལ་ཟག་མེད་དེ་ཁམས་གསུམ་གྱི་མཐའ་གསུམ་ཟེར་དུས་ང་ཚོ་སྤང་བྱ་རིགས་ལྔ་ལྔ་ཡོད་རེད། སྤང་བྱ་རིགས་ལྔ་ལྔ་གི་ནང་ལ་མཐའ་གསུམ་ཟེར་དུས་ག་ལ་ཡ། འགོག་པ་ཐོབ་སྤང་དང་ལམ་ཐོབ་སྤང་དང་ཨ་ནི། ག་རེ་ཟེར་དགོས་རེད། འགོག་སྤང་ཡོད་རེད། འགོག་སྤང་། འོ་དེ། དེ་དག་ལ་དམིགས་པའི་རྣམ་ཤེས་གསུམ་གསུམ་བྱས་ཏེ་དགུ་ཐམ་པ་རེད་འགྲོ་གི་རེད་བ། ཟག་མེད་དེ་འདོད་པ་ནང་ལོགས་ལ་བྱས་ན་འགོག་ལམ་ཐོབ་སྤང་ངོ་བོ་གྱུར་རྣམ་ཤེས་ཡུལ་དུ་གྱུར་གི་རེད། ལམ་ཐོབ་སྤང་ངོ་བོ་གྱུར་རྣམ་ཤེས་ཡུལ་དུ་གྱུར་གི་རེད། ཨ་ནི་འགོག་སྤང་རྣམ་ཤེས་ཀྱི་ཡུལ་དུ་གྱུར་གི་རེད། བྱས་ན་དེ་ག་ནང་བཞིན་གཟུགས་ལ་ཡང་དེ་གསུམ། གཟུགས་མེད་ལ་ཡང་གསུམ་བྱས་ནས་གསུམ་གསུམ་བྱས་པ་དགུ་བྱས། མཐའ་གསུམ་དང་། དེ་ནས་ཟག་མེད་དེ་ཟག་མེད་ཀྱི་ངོ་བོ་གྱུར་པའི་རྣམ་ཤེས་ཡུལ་དུ་གྱུར་གི་རེད། ཁོ་ཆོས་ཤེས་དང་རྗེས་ཤེས་ཡུལ་དུ་གྱུར་གི་རེད་བ། འདུག་སེ། འོ་ད་འདུག་སེ། ཟག་མེད་ནི་འདོད་པ་ལ་སོགས་པ་ཁམས་གསུམ་གྱི་ཐ་མ། འགོག་ལམ་ཐོབ་སྤང་གཉིས་དང་འགོག་སྤང་སྟེ་གསུམ་གསུམ་དང་། ཟག་པ་མེད་པའི་སེམས་རང་ཉིད་དང་10་ཡི་སྤྱོད་ཡུལ་ལོ། འོ་ན་འདུག་སེ། ཟག་མེད་དེ་རྣམ་ཤེས་ཡུལ་ཅན་རྣམ་ཤེས་10་ཡི་སྤྱོད་ཡུལ་དུ་གྱུར་པ་རེད། དེ་ཡང་ཟག་མེད་སོ་སོར་བརྟགས་འགོག་དང་། ལམ་བདེན་ནི་ཁམས་གསུམ་གྱི་ལོག་ལྟ་ལ་སོགས་པ་ཟག་མེད་ལ་དམིགས་པ་རྣམས་དང་། མཚུངས་ལྡན་དང་འགོག་སྤང་དགེ་བ་ཟག་བཅས་ཀྱི་སེམས་དང་ཟག་མེད་ཆོས་ཤེས་རྗེས་ཤེས་ཀྱི་དམིགས་པ་ཡིན་ལ། ནམ་མཁའ་དང་སོ་སོར་བརྟགས་མིན་གཉིས་ནི་འགོག་སྤང་གི་སེམས་ཉོན་མོངས་ཅན་མ་ཡིན། ཉོན་མོངས་ཅན་མ་ཡིན་པ་ཁོ་ན་གི་དམིགས་པ་ཡིན་ནོ། ཡང་ཟག་མེད་དེ་ལ་རིགས་བཞི་གི་འདུག་བ། ཟག་མེད་དེ་གི་ང་ཚོ་འགོག་ཟག་མེད་དེ་ལ་བཞི་མ་གཏོགས་ཡོད་མ་རེད། ལམ་བདེན་བྱས། འགོག་བདེན་བྱས། ལམ་བདེན་བྱས། དེ་ག་ལ་ཡང་སོ་བརྟགས་འགོག་དང་བརྟགས་མིན་བྱས་ནམ་མཁའ་བྱས་ནས་བཞི་ཡོད་རེད། ཟག་མེད་ལམ་གྱི་བདེན་པ་བཞི། ཟག་མེད་ལམ་གྱི་བདེན་པ་དང་ག་རེ་ཟེར་དགོས་རེད། ནམ་མཁའ་དེ་ནི་འགོག་པ་གཉིས་སུ་ལབ་ཀྱི་ཡོད་བ། འོ་ད་དེ་ཅི་རེད། ད་དེ་ལ་ཡང་ལམ་བདེན་དང་། ག་རེ་ཟེར་དགོས་རེད། སོ་སོར་བརྟགས་འགོག་ད་གིན་10་ཡི་སྤྱོད་ཡུལ་ལ་སྦྱར་ཡིན་པ་འདུག་སེ། ད་ད་ལྟ་ང་ཚོ་འདི་ལབ་ཀྱི་ཡོད་རེད། ད་ནམ་མཁའ་དང་སོ་སོར་བརྟགས་མིན་གྱི་འགོག་པ་གཉིས་པོ་དེ་ཨ་ནི་ཉོན་མོངས་ཅན་གྱི་ཡུལ་དུ་འཇོག་གི་རེད་པས། དེ་འཇོག་གི་མ་རེད་ཟེར་བྱས་ན་དེ་ཁྱད་པར་ཤེས་ཀྱི་འདུག་བ། བྱས་ཙང་ད་ཟག་མེད་ཆ་ཚང་མ་ཡིན་པ་བྱས། ནམ་མཁའ་དང་སོ་སོར་བརྟགས་མིན་གཉིས་ནི་འགོག་སྤང་གི་སེམས་ཉོན་མོངས་ཅན་མ་ཡིན་པ་ཁོ་ན་གི་དམིགས་པ་རེད་མ་གཏོགས། འགོག་སྤང་ཉོན་མོངས་ཅན་གྱི་སེམས་ཀྱི་དམིགས་ཀྱི་རེད་པས་ཟེར་ན་དེ་དམིགས་ཀྱི་མ་རེད་ཟེར། ད་དེ་མ་དམིགས་པའི་རྒྱུ་མཚན་ག་རེ་ཞིག་དོགས་གཅོད་བྱེད་ཡ་འདུག་དཔེར་ན་འགོག་པ་དེ་འགོག་སྤང་ཉོན་མོངས་ཅན་གྱི་སེམས་ཀྱི་སྤྱོད་ཡུལ་རེད་བ། ཡིན་ན་ཡང་སོ་སོར་བརྟགས་མིན་འགོག་པ་དང་ནམ་མཁའ་གཉིས་པོ་དེ་འགོག་སྤང་ཉོན་མོངས་ཅན་སེམས་ཀྱི་སྤྱོད་ཡུལ་ཆགས་ཀྱི་མི་འདུག་བ། དེ་མ་ཡིན་པའི་རྒྱུ་མཚན་ག་རེ་རེད། དེ་ཡང་དོགས་གཅོད་གནང་གི་འདུག་བ། ད་འདི་ལ་ཡང་སློབ་དཔོན་ཡོན་ཏན་བློ་གྲོས་ལ་སོགས་པ་དང་ཡེ་ཤེས་ལ་སོགས་པ་དེ་ཚོ་གིས་སོ་སོར་བརྟགས་མིན་གྱི་འགོག་པ་ནམ་མཁའ་ལ་སོགས་པ་དང་འགོག་སྤང་སེམས་ཉོན་མོངས་པ་ཅན་དང་ཉོན་མོངས་ཅན་མ་ཡིན་པའི་གི་ རྣམ་ཤེས་ཚང་མ་གི་ཡུལ་དུ་སྦྱོར་གསུངས་འདུག་ད་འདི་ལ་ཡང་འདི་ནི་པ་མཛོད་ཀྱི་པ་བཀག་འདུག་བ། སློབ་དཔོན་ཡོན་ཏན་བློ་གྲོས་དང་ཡེ་ཤེས་ལ་ཡེ་ཤེས་སྣང་རས་ཀྱིས་ནམ་མཁའ་དང་སོ་སོར་བརྟགས་མིན་གཉིས་ནི་སྒོམ་སྤང་ཉོན་མོངས་པ་སྒོམ་སྤང་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་གཉིས་ཀ་གི་དམིགས་པ་ཡིན་ནོ་ཞེས་ཟེར་བ་མི་རིགས་ཏེ། དྲུག་ནི་ཟག་མེད་སྤྱོད་ཡུལ་ཅན་ཞེས་ཟེར་ན། དྲུག་ནི་ཟག་མེད་སྤྱོད་ཡུལ་ཅན་ལབ་ཡོད་རེད། ང་ཚོ་ཡ་གི་ཟག་བཅས་ཟག་མེད་དམིགས་པ་ཁ་ཐུག་ལབ་ཡོང་དུས་ཁམས་གསུམ་གྱི་འགོག་པ་དང་ལམ་གསུམ་གསུམ་བྱས་ནས་དྲུག་ཡོད་རེད་དེ། དྲུག་ནི་ཟག་མེད་འོ་རེད་ད། དེ་ལབ་ན་འགྲིག་གི་འདུག་ཡང་མིན་ན་དྲུག་ནི་ཟག་མེད་སྤྱོད་ཡུལ་ཅན་ཟེར་དེ་ཁམས་གསུམ་གྱི་ལོག་ལྟ་དང་ག་རེ་ཟེར་དགོས་རེད། དེ་གསུམ་ཡོད་རེད་བ། འོ་དེ་གསུམ་པོ་དེ་གི་ནི་ཟག་མེད་ལ་དམིགས་ཡོད་རེད་བ། ཞེ་ད་དམིགས་ངེས་དེ་བཞག་ར། དྲུག་ནི་ཟག་མེད་སྤྱོད་ཡུལ་གྱི་དེ་བཞག་རེད་བ། འོ་ད་འདུག་སེ་དེ་བཞག་ཡོང་དུས་ག་ལ་ཡ། ཞེ་ད་དམིགས་ངེས་དེ་ལ་ལོག་ལྟ་དང་ཐེ་ཚོམ་མ་གཏོགས་ཡོད་མ་རེད། ཞེ་ད་ཟག་མེད་ལ་དམིགས་ངེས་དེ་ལ་ཞེ་ད་བརྟགས་འགོག་དང་ལམ་བདེན་ཁོ་ན་ལ་ཉོན་མོངས་ཅན་གྱི་དམིགས་པར་བཤད་པའི་ཕྱིར་རོ། ཞེ་ད་དྲུག་ནི་ཟག་མེད་སྤྱོད་ཡུལ་ཅན་ཟེར་དུས། དེ་དང་ལོག་ལྟ་དང་ཐེ་ཚོམ་དེ་གི་འགོག་པ་ལ་དངོས་སུ་ལོག་ཞུགས་དང་ལམ་ལ་དངོས་སུ་ལོག་ཞུགས། ཁོང་ཚོའི་དམིགས་ངེས་དེ་ལ་ཡ། དེ་དང་ལམ་བདེན་དང་འགོག་པ་ལ་དངོས་སུ་ལོག་ཞུགས་དམིགས་བྱ་མ་གཏོགས། ཞེ་ན་ཉོན་མོངས་ཅན་གྱི་དམིགས་པ་བཤད་པའི་ཕྱིར། དེ་མ་གཏོགས་ལ་ཡ། ཉོན་མོངས་ཅན་མ་ཡིན་པའི་སེམས་ཀྱི་དམིགས་པ་བཤད་མི་འདུག་ཨང་། དེ་དང་དེ་ཡིན་སོང་ཙང་། ནམ་མཁའ་དང་སོ་སོར་བརྟགས་མིན་ག་རེ་ཟེར་དགོས་རེད། སོ་སོར་བརྟགས་མིན་གཉིས་ལ་ཡང་འགོག་པ་རྣམ་ཤེས་ཉོན་མོངས་ཅན་གྱི་དམིགས་པ་ཡོད་མ་རེད། འོ་ད་དེ་ལབ་དགོས་རེད་ད། ཞེས་བྱ་བ་ཟེར་བ་མི་རིགས་ཏེ། དྲུག་ནི་ཟག་མེད་སྤྱོད་ཡུལ་ཅན་ཞེས་བརྟགས་འགོག་དང་ལམ་བདེན་ཁོ་ན་ལ་ཡང་ཉོན་མོངས་ཅན་གྱི་སེམས་ཀྱི་དམིགས་པ་ལབ་ཡོང་དུས་ག་ལ་ཡ། ཅེ་ན་སོ་སོར་བརྟགས་མིན་གྱི་འགོག་པ་དང་ནམ་མཁའ་ལ་ཡང་ཉོན་མོངས་ཅན་གྱི་དམིགས་པ་དེ་བཅད་ཚར་སོང་། འོ་དེ་ལབ་དགོས། དྲུག་ནི་ཟག་མེད་སྤྱོད་ཡུལ་ཅན་ཟེར། དེ་ཟེར། དེ་ཉིད་ཀྱི་ཕྱིར་འགྲེལ་པ་ད་དབྱིག་གཉེན་གྱི་ག་རེ་ཟེར་དགོས་རེད། མཛོད་རབ་འབྲིང་། ཁམས་གསུམ་སྡུག་བསྔལ་མཐོང་སྤང་དང་སྒོམ་པ་སྤང་བ་ག་རེ་ཟེར། སྒོམ་པའི་སྤང་བྱ་ཟག་པ་མེད། རྣམ་ཤེས་ལྔ་བརྒྱད་བཅུ་དང་ནི། རྣམ་ཤེས་བཅུ་ཡི་སྤྱོད་ཡུལ་ཏེ། འགོག་དང་ལམ་མཐོང་སྤང་བྱ་གི་རང་གིས་བརླག་པའི་སྤྱོད་ཡུལ་ལོ་ཞེས་འབྱུང་སྟེ། དེ་ཉིད་ནི་རྣམ་ཤེས་དྲུག་དགུ་11གི་ཡུལ་ཞེས་བྱ་བར་འགྱུར་རོ། ཀུན་ལས་བཏུས་ལས་ཀྱང་འདོད་པ་ན་སྤྱོད་པའི་ཡིད་ཀྱིས་ཁམས་གསུམ་ན་སྤྱོད་པ་རྣམས་དང་ཟག་པ་མེད་པའི་རྣམས་ཀྱང་ཞེས།